ཡུ་རོབ་བོད་ཀྱི་བདེན་རྒྱབ་ཏུ་ལངས་ཡོད་ཅེས་པའི་གི་ཕྱི་ཟླ་3་པ་གི་ཚེས་10་ཉིན་སུད་སི་གྲོང་ཁྱེར་ཇེ་ནི་ཝ་དུ་ཡོད་པའི་གི་ཡུ་རོབ་རྒྱལ་ཁབ་ཁག་བརྒྱད་ཙམ་ནས་བོད་མི་4000་ཙམ་མཉམ་འཛོམས་ཀྱིས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་ཡོད། ད་དེའི་སྐོར་ལ་དེ་རིང་སུད་སི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་། ཡང་ལས་འགུལ་དེའི་ནང་ལ་ཐོག་མཐའ་བར་གསུམ་དུ་མཉམ་ཞུགས་གནང་མཁན་སུད་སི་གནས་བཞུགས་གདོང་རྩ་ཚང་བསྟན་འཛིན་འོད་ཟེར་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་ཀྱི་ཡིན། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། སྔོན་ལ་ད་ཅིག་རྒྱབ་ལྗོངས་ངོ་སྤྲོད་མདོ་ཙམ་ཞིག་ཞུས་པ་ཡིན་ན། ད་ད་ལྟ་ཡུ་རོབ་ལྗོངས་ལུང་པ་མང་པོ་ཅིག་རེད། དཔེར་ན་སྦེལ་ཇམ་ཕ་རི་སི་དང་འཇར་མ་ནི་ཨི་ཊ་ལི་རེད། ཨ་ནི་ནེ་དར་ལེནཌ་དང་སུའི་ཌེན་བཅས་རེད། སུད་སི་དབྱིན་ཡུལ་བཅས་ནས་ཨ་ནི་བོད་རིགས་ཚོགས་པ་མང་པོ་གིས་ཨ་ནི་ད་ལྟ་ཅིག་མཉམ་མཐུད་ཀྱི་ཐོག་ནས་བྱས་པའི་གི་ལས་འགུལ་ཅིག་དང་། ཨ་ནི་གཞན་ཡང་བོད་མིའི་ཚོགས་པ་རེད། ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་བཅས་མཉམ་རུབ་ཀྱི་ཐོག་ནས་གསུམ་བཅུའི་དུས་དྲན་ཐེངས་59་པའི་གི་ད་སྟབས་བསྟུན་ནས་ལས་འགུལ་སྤེལ་བའི་དེ་འདྲ་ཅིག་རེད་འདུག་ཡང་དབུས་བོད་མིའི་སྒྲིག་འཛུགས་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ལྟར་གཞིགས་པ་ཡིན་ན། ལས་འགུལ་དེ་སྣེ་ཁྲིད་མཁན་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་། ཟམ་གདོང་བྱམས་པ་ཚེ་རིང་ལགས་རྣམ་གཉིས་ཡིན་པ་དང་། ཨ་ནི་སྐབས་དེ་ལ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་གཙོས་པའི་གི་གནད་ཡོད་མི་སྣ་མང་དག་ཅིག་གདན་ཞུ་གནང་ཡོད་འདུག་ཨ་ནི་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་ནི་ཨ་ནི་ད་ལྟ་ཇི་ནི་ཝ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་གྲོང་ཁྱེར་སྤྱི་ཁྱབ་པ་དང་འཇར་མ་ནི་གི་སུད་སི་དབྱིན་ཡུལ་ཕ་རི་སི་ཨ་ནི་ཨི་ཊ་ལི་བཅས་ཀྱི་ཡང་སྤྱི་མཐུན་རྒྱལ་ཁབ་བཅས་ཀྱི་གྲོས་ཚོགས་འཐུས་མི་ཡང་དེ་འདྲའི་མཉམ་ཞུགས་གནང་ཡོད་ས་རེད། དྲི་བ་དང་པོ་དེ་སྐུ་ངོ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། ལས་འགུལ་དེ་གི་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་འདྲ་ཅིག་མི་4000་ལྷག་ཙམ་འཛོམས་ཡ་གི་ལས་འགུལ་དེ་གི་བོད་ཀྱི་རྩ་དོན་ཐོག་ལ་ཡིན་ན་རེད། ཨ་ནི་བོད་དོན་གྱི་ཐོག་ལ་ཡིན་ན་རེད། ག་རེ་འདྲ་པོ་ཅིག་མཚོན་གྱི་ཡོད་རེད། ག་རེ་ཅིག་སྟོན་གྱི་ཡོད་རེད། ཅིག་གསུང་རོགས་བྱེད། ལགས་རེད། ད་ཨ་ད་ང་ཚོས་ད་རིང་གི་གསུམ་བཅུའི་དུས་དྲན་ཐེངས་59་པ་དེ་ཨ་ནི་ད་ལྟ་སུད་སི་ཇི་ནི་ཝའི་གི་རྒྱལ་སའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ། ཨ་ནི་སྲུང་བརྩི། ད་འཛམ་བུ་གླིང་གི་དཀའ་ངལ་གང་ཡིན་པ་དེ་གྱད་དེ་ཞུ་གཏུག་བྱེད་སའི་གི་ད་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་སོང་ཙང་། དེའི་འཁྲིས་ལ་ཡང་ང་ཚོས་འདི་འདྲས་ཀྱི་ལས་འགུལ་ཆེན་པོ་ཅིག་སྤེལ་ཐུབ་པ་ཡིན་ན། ཨ་ནི་གང་ཅིའི་གི་ཐོག་ལ་ཏོག་ཙམ་ཅིག་ཕན་ནུས་ལྡན་པ་ཡོང་ཡག་གི་ཆེད་དུ་ཡང་ཐག་གཅོད་འདི་འདྲས་ཅིག་སྤྱི་འཐུས་རྣམ་པ་གཉིས་དབུ་བཞུགས་ཐོག་ནས་གནང་། ཡིན་ཙང་སུད་སི་གི་ད་ལྟ་བོད་རིགས་མི་མང་གི་གཙོ་བོ་འགན་བཞེས་ནས་གྲ་སྒྲིག་ཞུ་སྒོ་ཐོག་ལ་ཡང་དོན་གཅོད་ཁང་གི་འབྲེལ་བ་ཞུ། ད་དེ་རིང་གི་འདི་གཙོ་བོ་དེ་མི་4000་ལྷག་ཅིག་དེ་ལ་ཡ་ཕལ་ཆེར་ད་ལྟ་བར་དུ་འདི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་བོད་རིགས་ཕོན་ཆེན་པོ་འདི་འདྲས་འཛོམས་པ་ཅིག་ཕལ་ཆེར་ཐེངས་དང་པོ་བཟོ་འདྲ་ཆགས་ཡོད་རེད། འདི་འདྲས་ཡོང་ཡག་གི་དེ་ཡང་ཨ་ནི་ཅིག་ང་ཚོ་ལས་རིམ་མང་པོ་ཞེ་པོ་ཅིག་སྤེལ་བ་རེད། དཔེར་ན་ཚེས་7་གྱི་ཉིན་ཀ་སུད་སི་གི་གྲོང་ཁྱེར་ཁག་གི་ནང་ལ་བོད་པའི་རྒྱལ་དར་འགྲེམས་སྤེལ་བྱས་པ་རེད། རྒྱལ་དར་འགྲེམས་སྤེལ་བྱས་པ་ལ་བརྟེན་བྱས་ནས་བོད་པའི་གནས་ཚུལ་གོ་རྟོགས་སླེབས་ཡག་ལ་ཤུགས་རྐྱེན་ཆེན་པོ་བྱུང་རེད། ཨ་ནི་ཚེས་8་ཀྱི་ཉིན་ཀ་ཡང་ད་ལྟ་བར་དུ་བྱུང་མ་མྱོང་ཡག་གི་ཇི་ནི་ཝ་གི་རྒྱལ་ཚོགས་ཀྱི་གསར་འགོད་ལྷན་ཁང་གི་ནང་ལ་ང་ཚོས་གསར་འགོད་རྒྱ་ཆེན་པོ་ཞེ་པོ་ཅིག་གནང་པ་རེད། བྱས་ཙང་གསར་འགོད་དེ་ཚོ་ད་ལྟ་བར་དུ་འདི་འདྲས་ཀྱི་རྒྱ་ཆེན་པོ་ང་ཚོས་ཕལ་ཆེར་ཞུ་ཐུབ་མེད་པ་ཅིག་ཐོག་མ་ཆགས་བསྡད་ཡོད་རེད། དེ་བརྟེན་པའི་ཆ་ནས་དེ་རིང་གི་གསུམ་བཅུའི་དུས་དྲན་དངོས་གཞི་གི་སྐབས་ལ་གསར་འགོད་དང་བརྙན་འཕྲིན་དང་ད་དཔེ་དེབ་ཚགས་པར་མང་པོ་ཞེ་པོ་ཅིག་གི་ནང་ལ་ཡང་སྟོན་ཐུབ་པ་དང་གོ་དོན་བྱུང་བསྡད་པ་དེ་གྱད་དེ་ད་ད་ལྟ་བར་དུ་བྱུང་མ་མྱོང་བ་གི་ལས་འགུལ་ཆེན་པོ་སྤེལ་ཡ་གཙོ་བོ་དེ་བོད་ཀྱི་བདེན་པའི་གི་མཐའ་གསལ་ཡ་ཆེད་དུ་བོད་ཀྱི་གནས་སྟངས་དེ་ཛ་དྲག་དཀའ་ངལ་ཡོད་པ་དེ། འཛམ་བུ་གླིང་རྒྱལ་སྤྱི་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ཡང་དེ་ལ་ཡང་ད་གང་ལྟར་དགོངས་བཞེས་ངེས་པར་དུ་གནང་དགོས་ཀྱི་ཡོད་པ་ཅིག་དང་ཛ་དྲག་གནས་སྟངས་ཡིན་པ་ཅིག་གི་ཐོག་ལ། ང་ཚོ་ཚང་མས་མགྲིན་དབྱངས་གཅིག་གྱུར་གྱི་དགོངས་པ་བཞེས་ནས་ལས་འགུལ་དེ་འདུག་སྤེལ་བ་རེད། སྤེལ་བ་གཞིར་བཟུང་གི་ནུས་པ་ག་ལ་གང་འཚམ་ཏན་ཏན་ཐོན་ཡོད་པའི་རེ་བ་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། གོང་ལ་སྐུ་ངོས་ཞུས་པ་ནང་བཞིན་རེད། ང་ཚོས་ཡང་ཁ་པར་ཐོག་ནས་ཏོག་ཙམ་ཅིག་སྐད་སྒྲ་གི་ཏོག་ཙམ་ཅིག་སྐྱོན་འདུག་དེ་དགོངས་སེལ་ཞུ་ཡ་དང་། ད་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་གྱི་ས་ཆ་དེ་གནད་འགག་ཆེན་པོ་གཅིག་དང་། ཨ་ནི་ད་ལྟ་བར་དུ་སུད་སི་ནང་ལོགས་ལ་མི་ཚོགས་ཆེན་པོ་དེ་འདྲ་ཅིག་འཛོམས་ནས་ལས་འགུལ་སྤེལ་བ་ཕལ་ཆེར་བྱུང་ཡོད་མ་རེད་གསུངས་སོང་། ཨ་ནི་དེ་དང་ནང་བཞིན་གྱི་ད་ལྟ་ལས་འགུལ་སྤེལ་བ་ནང་བཞིན་གྱི་གྲུབ་འབྲས་ཐོན་པ་དང་། དེ་སྔོན་མ་བྱུང་བའི་གི་གསར་འགོད་གསལ་བསྒྲགས་དེ་འདྲ་སྤེལ་བ་ལ་སོགས་པ་གི་གསུང་གི་འདུག་ད་ལས་འགུལ་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ད་ལྟ་འོད་ཟེར་ལགས་ཁྱེད་ཅིག་ཡོད་རེད། ཁྱེད་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་མི་སྣ་ཅིག་ཡིན་པའི་གི་ཡང་ཅིག་ཚོར་སྣང་འདྲ་པོ་ཅིག་ག་འདྲ་བྱུང་སོང་། སྐབས་དེ་དུས་ལས་འགུལ་ནང་མཉམ་ཞུགས་བྱས་པའི་སྐབས་སུ། ལགས་རེད། ད་ང་ཚོ་ཡུ་རོབ་བོད་དང་མཉམ་དུ་ཡོད་ཟེར་བའི་གི་ལས་འགུལ། ད་ལྟ་དུས་དྲན་ཐེངས་59་པ་དེ་ད་ལོའི་གི་ལོ་དེ་ལ་སུད་སི་ནང་ལ་ཆགས་བསྡད་ཡོད་རེད། སྤྱིར་བཏང་རྩ་བའི་གི་ཡུ་རོབ་ཀྱི་ལས་འགུལ་ཆེན་མོ་དེ་ནི་དང་པོ་སྦེལ་ཇམ་བྱས། དེ་རྗེས་ལ་ཧྥ་རན་སི་ནང་ལ་བྱས། ནི་ ད་ལོ་གི་ལོ་དེ་ལ་སུད་སི་ནང་ལོགས་ལ་ད་དེ་འདྲ་སྤེལ་ཡག་གི་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཕྱོགས་གཅིག་ཏུ་དེ་འདྲ་བྱས་ནས་ད་ལས་འགུལ་སྤེལ་ཡག་དེ་ཆགས་བསྡད་ཡོད་རེད། གཙོ་བོ་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ནི་ཡུ་རོབ་ཀྱི་ཕྱོགས་བཞུགས་སྤྱི་འཐུས་རྣམ་པ་གཉིས་ཀྱིས་དབུ་ཁྲིད་པའི་ཐོག་ནས་ཨ་ནི་སྐུ་ཚབ་དོན་གཅོད་དང་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་མཉམ་རུབ་ཀྱི་ཐོག་ནས་ད་ཅིག་ད་ལོ་ཐེངས་59་པ་དེ་སུད་སི་ལ་ཚོགས་བྱས་ནས་རོ། མི་ཚོགས་ཡང་ཧ་ཅང་གི་ཆེན་པོ་དེ་འདྲ་འཛོམས་བྱས། ད་ག་ནང་བཞིན་གྱི་གྲ་སྒྲིག་དེ་ཚོ་ཡིན་ན་ཡང་སྔ་སང་སང་ནས་བྱས་ནས་རོ། དེ་ཚོ་ཐོག་མཐའ་བར་གསུམ་ལ་ཚགས་ཚུད་པོ་དང་ཧ་ཅང་གི་ཡག་པོ་ཆགས་སོང་། དེ་ཡིན་དུས་ཅིག་ང་རང་ཚོ་གི་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་བོད་ཀྱི་བདེན་མཐའ་དེ་བོད་མི་རང་གིས་སེལ་དགོས་ཡ་ཅིག་ཡིན་དུས་སྐབས་སུ། དེང་སང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་རིགས་ཚོགས་པ་མང་པོ་ཅིག་དང་ཅིག་བོད་པ་མང་པོ་ཅིག་ཁ་འཐོར་དུ་ཡོད་དུས་མཉམ་རུབ་ཀྱི་ཐོག་ནས་དེ་འདྲ་བྱས་ཡོང་དུས། བོད་དོན་གྱི་ཐོག་ལ་དོ་སྣང་ཡོད་མཁན་དང་། ད་དེ་ཚོ་གི་ཐོག་ནས་ཡིན་ན་ཡང་ཅིག་གི་བོད་པ་མང་པོ་ཅིག་འཛོམས་ནས་དེ་བྱས་ཡོང་དུས། ཕན་ཐོགས་ཆེན་པོ་ཅིག་དང་འབྲས་བུ་ཆེན་པོ་ཅིག་ཡོད་བསྡད་པ། ད་ག་ནང་བཞིན་གྱི་མ་འོངས་པ་ལ་ཡིན་ན་ཡང་མུ་མཐུད་དུ་དེ་འདྲ་བྱས་ནས་ང་ཚོ་གི་ལས་འགུལ་སྤེལ་བ་ཡིན་ན། གང་ཅིའི་གི་ཐོག་ནས་ནི་གྲུབ་འབྲས་ལྡན་པ་ཅིག་ཡོང་བསྡད་པ་དེ་ཁོ་དངོས་སུ་དོད་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ལྷག་པར་དུ་ཡང་ད་ལོ་སུད་སི་གི་ནང་ལོགས་འདྲ་ཡིན་ན། ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་འགྲོ་བ་མིའི་གི་ཐོབ་ཐང་ལྷན་ཁང་དང་། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ད་དེ་ཚོ་ཆེན་པོ་དེ་ཁོ་རང་གལ་ཆེ་ཤོས་འདྲ་བོ་ང་རང་ཚོ་གི་རི་བོང་གནམ་གྱི་ལྷ་གི་རྒྱབ་ན་འབོད་ས་ཨ་སྔོན་གནམ་ཟེར་བ་ནང་བཞིན་གྱི་ད་ང་རང་ཚོ་གི་འཛམ་བུ་གླིང་ཐོག་ལ་བདེ་སྡུག་ག་རེ་བྱུང་བ་ཡིན་ན་ཞུ་གཏུག་བྱེད་ས་གི་ལྷན་ཁང་དེ་རེད། དེ་དུས་སྐབས་སུ་ད་ལོ་ཧ་ཅང་གི་ཡག་པོ་དང་ཚགས་ཚུད་པོ་དེ་འདྲ་བྱུང་སོང་བསམ་པ་དེ་འདྲ་བྱུང་སོང་ཞེས་ཞུ་ཡ་ཡིན། ལགས་སོ། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། ད་ད་ལྟ་བོད་མི་4000་ལྷག་ཙམ་ཅིག་དུས་གཅིག་ཏུ་འཛོམས་པ་དེ་ལས་སླ་པོ་གི་ལས་འགུལ་དེ་འདྲ་ཅིག་ཡིན་རྒྱུ་མ་རེད་བསམ་གྱི་འདུག་ད་ཅིག་ཕྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་དུས་ཚོད་མང་པོ་ཞེ་པོ་བཏང་ནས་ཕེབས་ཀྱི་ཡོད་རེད། འགྲོ་གྲོན་མང་པོ་ཞེ་པོ་བཏང་ནས་ཅིག་ཕེབས་ཀྱི་ཡོད་རེད། ད་དེ་འདྲ་ཅིག་འཛོམས་ཐུབ་པ་ཞུ་བ་དེ་གིས་ད་རྒྱ་ནག་ལ་ཡིན་ན་རེད། བོད་པའི་གི་གཅིག་གི་རྩ་དོན་གྱི་ཐོག་ལ་ག་རེ་འདྲ་པོ་ཅིག་མཚོན་གྱི་ཡོད་རེད། ཆིག་སྒྲིལ་མཚོན་གྱི་ཡོད་རེད་པས། བོད་མི་གི་རྩ་དོན་དེ་ད་ཅིག་ཉམས་ཆག་ཕྱིན་མེད་པ། ཨ་ནི་བོད་པའི་གི་ཐོག་ལ་ད་བོད་མི་ཚོ་གི་མུ་མཐུད་ཤ་ཚ་དང་ཅིག་ཐུགས་ཁུར་ཤུགས་ཆེན་པོ་ཅིག་ཡོད་པ་དེ་འདྲ་འདྲ་པོ་ཅིག་མཚོན་གྱི་ཡོད་རེད། ག་འདྲ་རེད། ལགས་རེད། ད་ད་རེས་དེ་ཡུ་རོབ་ཀྱི་ལས་འགུལ་ཆེན་མོ་དེའི་ནང་ལ་ཡུ་རོབ་ཁུལ་ལ་གནས་མཁན་རྒྱལ་ཁབ་11་ནས་ཀྱི་ང་ཚོ་ཕེབས་ཡོད་རེད། ད་ནང་བཞིན་བོད་དོན་རྒྱབ་སྐྱོར་བ་ཕེབས་ཡོད་རེད། དེ་ནང་བཞིན་གྱི་གསུང་བཤད་གནང་མཁན་དེ་ང་ཚོ་བོད་པ་ཙམ་མ་ཡིན་པ་བྱས་ནས་ཕྱི་ལོགས་ནས་ཀྱི་གནད་ཡོད་ཀྱི་མི་སྣ་རྒྱལ་ཁབ་ཚང་མས་ཀྱི་སྐུ་ཚབ་བྱས་ནས་དེ་སྔའི་ཕྱི་སྲིད་བློན་ཆེན་ཟུར་པ། ད་ནང་བཞིན་གྱི་དཔེར་ན་ཅེཀ་བཟོ་ཅིག་ཡིན་ན་ཅེཀ་གི་ཨ་ནི་ད་ལྟ་སྲིད་བློན་གོ་གནས་ཡོད་བསྡད་པ། ད་ནང་བཞིན་ཅིག་དབྱིན་ཇི་གི་ཡིན་པ་ན་ནང་སྲིད་བློན་ཆེན་ཟུར་པ་ལ་སོགས་པ་དེ་འདྲས་ཕེབས་བསྡད་ཡོད་རེད། དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་ཕེབས་ཡོད་རེད། འཇར་མ་ནི་ནས་ཕེབས་ཡོད་རེད། གང་ལྟར་གསུང་བཤད་གནང་མཁན་ཕྱི་ནང་གི་མི་རིགས་གནད་ཡོད་14་བཟོ་ཅིག་གི་གསུང་བཤད་འདུག་སེ་གནང་ཡག་གི་ལས་རིམ་ང་ཚོ་བཟོས་ཡོད་རེད། ད་དེ་ཚོ་བྱེད་དགོས་ཡག་དེ། བོད་པའི་གནས་ཚུལ་དེ་བོད་པ་ཙམ་མ་ཡིན་པའི་གི་རྒྱལ་སྤྱི་ཡི་གནས་བབ་ཀྱི་ཐོག་ལ་ཡིན་པ་ནས་གནད་འགག་ཆེན་པོ་ཡོད་པ་གཅིག་གི་ང་ཚོས་འབུར་འདོན་ཞུས་ཡོད་རེད། བོད་པ་ཚོས་ད་ག་རེད། བོད་པའི་གནས་ཚུལ་དེ་བོད་པ་རང་གིས་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། བོད་པ་ཡོད་རེད། བོད་པ་རང་གིས་དེ་སེལ་ཐབས་ལ་ཡང་མདུན་དུ་ཐོན་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་བོད་པའི་ད་བོད་མི་རྩམ་ཟན་གང་ཡིན་པ་དེ་གས་དེ་མཉམ་ཞུགས་བྱེད་དགོས་ཀྱི་ཡོད་པའི་གི་དང་པོ་ང་ཚོས་འཆར་གཞི་བཀོད་པ་གཞིར་བཟུང་གི་རྒྱལ་ཁབ་11་ནས་གི་ད་བོད་པ་དཔེ་ད་སྐྱ་སེར་ཕོ་མོ་མེད་པ་བསྡོམས་པའི་གི་4000་ལྷག་ཅིག་ཕེབས་བསྡད་ཡོད་རེད། དེ་ནང་བཞིན་ཕེབས་ཡ་དེ་བོད་པའི་གནས་ཚུལ་དེ་བོད་པ་རང་གི་དོན་དག་ཡིན་པ་ཞིག་གི་རང་དོན་རང་གཅེས་ཀྱི་འགན་དེ་འཁྱེར་ནས་བོད་པ་ནང་ཁུལ་ལ་ཡིན་པ་ནས་ཆིག་སྒྲིལ་ལ་ཞེ་པོ་ཅིག་ཕན་སོང་། བོད་ཀྱི་རྩ་དོན་དེ་བོད་མི་དེ་ཡོངས་རྫོགས་ཀྱི་དཀའ་ངལ་ཡིན་པ་ཅིག་དང་དེ་སེལ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཅིག་ཆོལ་ཁ་གསུམ་ད་ནང་བཞིན་ཆོས་བརྒྱུད་རིས་མེད་ལ་སོགས་པའི་ད་དེ་བ་བླ་སྤྲུལ་དགེ་བཤེས་ཡོད་ནི་རེད། སེར་སྐྱ་ཕོ་མོ་ཡོངས་རྫོགས་པའི་མགྲིན་དབྱངས་གཅིག་གྱུར་གྱི་གལ་ཆེན་དོན་ཆེན་ལ་བརྩིས་ནས་གནམ་གཤིས་གྲང་མོ་ཡོད་ནི་རེད། ས་ཐག་རིང་པོ་ཡོད་པ་ཡིན་ནི་རེད། འཛེམ་མེད་བྱས་ནས་འདིར་ཚུར་ཕེབས་ཐུབ་ཡ་དེ་ཕྱོགས་གཅིག་ནས་བོད་པ་རང་གི་ནང་ཁུལ་གྱི་ཆིག་སྒྲིལ་གྱི་ནུས་སྟོབས་ལ་ཏན་ཏན་ཕན་ཐོགས་སོང་། གཉིས་པ་དེ་རྩ་དོན་དེ་ད་དུང་མུ་མཐུད་བྱས་ནས་ལོ་50་60་ག་རེ་ལས་པ་ཡིན་ནའི་ལས་པའི་རིང་ལ་ཡང་ཏན་ཏན་ཉམ་ང་མི་འདུག་ད་བོད་པ་ཚོས་ཀྱི་འགན་འཁྱེར་གྱི་འདུག་ག་བསམ་པའི་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་སླེབས་པའི་གི་ཚོར་སྣང་བྱུང་སོང་། ལགས་སོ། ད་སྐུ་ངོ་གིས་གསུངས་པ་ནང་བཞིན་ཅིག་རེད། ང་ཚོས་ཀྱི་བཀའ་མོལ་ཞུ་བའི་སྐབས་སུ་མཉམ་དུ་ལ་ད་ཅིག་སྐབས་དེ་དུས་པར་རིས་དེ་འདྲའི་བརྙན་པར་དེ་འདྲའི་ང་ཚོས་མང་པོ་གི་ལེན་ཡོད་རེད། རག་ནོ་རག་ཡོད་རེད། ཨ་ནི་དེ་འདྲའི་ང་ཚོས་མཉམ་དུ་བསྟན་བྱས་ནས་བཀའ་མོལ་ཞུ་བསྡད་ཀྱི་ཡོད། ད་ཅིག་ལས་འགུལ་གཞི་རྒྱ་ཆེན་པོ་དེ་འདྲ་ཅིག་གི་གྲུབ་འབྲས་མངོན་པ་མངོན་གསལ་ཐོན་ཡས་ཀྱི་གྲུབ་འབྲས་དེ་འདྲ་ཡོང་རྒྱུ་རེད། ཡང་ཅིག་མངོན་གསལ་གྲུབ་འབྲས་མ་ཐོན་ཡས་ཀྱི་མི་གི་སེམས་པ་ནང་ལོགས་ལ་བག་ཆགས་བཞག་ཡས་ཀྱི་དེ་འདྲ་གི་ཅིག་གྲུབ་འབྲས་མང་པོ་ཞིག་ཐོན་ཡས་ཡོད་རེད། དེ་རིང་རང་གནས་ཚུལ་ཅིག་གོ་ཡ་བྱས་ལ། ད་ལྟ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པའི་གི་ཚོགས་འདུ་གི་ཚོགས་ཐོག་ལ་ད་ལྟ་ཚོགས་མི་རྒྱལ་ཁབ་འཇར་མ་ནི་རེད། ཨ་ནི་ཧྥ་རན་སི་དང་ཁ་ན་ཌ། ཨ་རི་བཅས་བལ་གྷ་རི་ཡ། དེ་ཚོ་ཚང་མ་གིས་ཨ་ནི་བོད་ནང་གི་འགྲོ་བ་མིའི་གི་གནས་བབ་ཀྱི་ཐོག་ལ་སེམས་འཚབ་ཤུགས་ཆེན་པོ་གི་གཏམ་བཤད་སྤེལ་བ་དང་། ཨ་ནི་ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཨ་ནི་གློད་གྲོལ་གཏོང་དགོས་ཟེར་ཡ་གི་དེ་འདྲའི་གི་སྐད་ཆ་ཤུགས་ཆེན་པོ་བཤད་པའི་གི་གནས་ཚུལ་དེ་འདྲ་ཅིག་གོ་འོང་འདུག་སྐུ་ངོ་ཁྱེད་ཀྱིས་གཟིགས་པ་ཡིན་ན་དེ་ཁྱེད་རྣམ་པ་གི་སྐད་ཆེན་པོ་ཞེ་པོ་བརྒྱབ་བྱས་ནས་ཁོང་ཚོ་གི་སྐད་ཐོས་བྱས་ནས་དེ་ཡང་ཅིག་གྲུབ་འབྲས་སྨིན་པ་འདྲ་པོ་ཅིག་གསན་གི་ཡོད་གསུང་གི་ཡོད་ན་གསུང་གི་གཟིགས་གི་ཡོད་ན། ལགས་རེད། ད་དེ་རིང་གི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་གི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་གལ་གནད་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་འདུག་གལ་གནད་ཆེན་པོ་བརྩི་དགོས་པའི་རྒྱུ་མཚན་གཅིག་དེ། འཛམ་བུ་གླིང་གི་ནང་ལ་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་སྤེལ་ནས་ལོ་70འཁོར་བའི་གི་ལོ་དུས་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་རིང་གི་རྒྱལ་ཁབ་ཚོགས་མི་རྒྱལ་ཁབ་193གི་ཕྱི་སྲིད་བློན་ཆེན་རེད། གནད་ཡོད་མི་སྣ་རེད། འགྲོ་བ་མིའི་ཐོབ་ཐང་གི་རྩོད་ལེན་པ་རེད། ད་ག་ནང་བཞིན་རྒྱལ་ཁབ་སོ་སོའི་གི་སྐུ་ཚབ་རེད། ཚང་མས་གི་དེ་རིང་གི་ཚོགས་ཆེན་དེ་ཞེ་པོ་ཅིག་གི་གལ་གནད་ཆེན་པོ་ཅིག་ལ་བརྩི་གི་ཡོད་པ་སོང་ཙང་ང་ཚོས་དེ་སྔ་ནས་གི་ད་ཞུ་གཏུག་གི་ལས་འགུལ་རིམ་པ་བསྟར་ཆགས་སྤེལ་གྱི་ཡོད་རེད། རྡ་རམ་ས་ལ་ནས་ཀྱི་དྲུང་ཆེ་དང་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཆེད་དུ་མངགས་ནས་འདིར་ཕེབས་བསྡད་ཡོད་རེད། ང་ཚོས་ད་ལྟ་འདི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཚོགས་ཀྱི་སྐབས་ལ་སོགས་རེད། ངག་ཐོག་གི་ཨ་ནི་ཞུ་གཏུག་ཕུལ་ས་རེད། ཡིག་ཐོག་གི་སྙན་ཞུ་ཕུལ་ས་རེད། དེ་རྗེས་དེ་ཆ་ཚང་གཅིག་གི་ད་མུ་མཐུད་བྱས་ནས་དཔེར་ན་དོན་གཅོད་ལས་ཁུངས་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་གནང་མཁན་ད་ཚང་མས་ཀྱི་གནང་གི་ཡོད་པ་སོང་ཙང་ད་རེས་ཚེས་14གི་ཉིན་ཀ་ཨ་ནི་རྒྱལ་ཁབ་བདུན་གྱི་ད་ལྟ་ཁྱེད་རང་གི་བོད་ནང་ཡག་གི་ཨ་རི་གཙོས་པའི་རྒྱལ་ཁབ་བདུན་གྱི་ཐོག་ནས་བོད་པའི་གནས་ཚུལ་ཐོག་ལ་ཤུགས་ཆེན་པོ་གསུངས་སོང་། དེ་ནང་བཞིན་ཚེས་7གྱི་ཉིན་ཀ་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་རང་གི་ཐོག་ནས་ཨ་ནི་བོད་དང་ཤིན་ཅང་གི་ནང་ལ་ཨ་ནི་དཀའ་ངལ་ཆེན་པོ་ཡོད་པ་དེ་ཟུར་དུ་བཏོན་ནས་གཏམ་བཤད་ནང་ལ་གནང་ཡོད་རེད། སྤྱི་ཟླ་3པའི་ཚེས་1གི་ཉིན་ཀ་EU་ཡུ་རོབ་སྤྱི་མཐུན་གྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱིས་ད་ལྟ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་བཀྲ་ཤིས་དབང་ཕྱུག་གཙོས་པའི་གི་བོད་ཀྱི་ནང་ལ་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་རྩོད་ལེན་པ་དང་གཅིག་བོད་པའི་ལ་ཡ་ད་བོད་མི་རིགས་ཀྱི་དོན་དག་ལ་དཀའ་ལས་རྒྱབ་མཁན་མང་པོ་ཅིག་ལ་ཡ་བཙོན་འཇུག་དང་མནར་གཅོད་དང་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་ཡོད་རེད། དེ་ཚོའི་ཐོག་ལ་ཡ་ཚོར་བ་ཤུགས་ཆེན་པོས་ཀྱི་ཐོག་བཀའ་སློབ་གནང་ཡོད། བཀའ་སློབ་གནང་བ་མ་ཟད་མཇུག་རྩོམ་དེ་ལ་དེ་འདྲའི་གི་དཀའ་ངལ་འཕྲད་བསྡད་མཁན་འཛམ་བུ་གླིང་གི་ནང་ག་བ་ཡོད་པ་དེ་ལ་ཡ་རྒྱབ་ལོགས་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དུས་དང་རྣམ་པ་ཀུན་ཏུ་ཡོད་ཟེར་ནས་དཔེ་དེ་འདྲའི་གི་ཚིག་ཐག་ཆོད་པོ་གསུང་བ་དེ་འདྲ་མང་པོ་བྱུང་ཡོད་རེད། དེ་ནང་བཞིན་རྒྱལ་ཚོགས་ཀྱི་ཚོགས་འདུ་མ་ཚོགས་གོང་ལ་མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་ཚོགས་ཆུང་དྲུག་གི་ཐོག་ནས་ཨ་ནི་ང་ཚོའི་ད་ལྟ་སྐད་ཡིག་གི་ཐོག་ལ་ཡ་ད་འབད་བརྩོན་གནང་མཁན་བཀྲ་ཤིས་དབང་ཕྱུག་བཅས་དང་འཕྲལ་དུ་གློད་གྲོལ་དགོས་ཀྱི་ཡོད། དེའི་དཔེ་དེ་མ་དྲང་བ་ཞེ་པོ་བྱས་སོང་། ཁྲིམས་འགལ་གྱི་གནས་བབ་ཞེ་པོ་བྱས་སོང་། དེ་འཕྲལ་དུ་གློད་དགོས་ཀྱི་ཡོད། སོགས་པའི་གྲངས་བཅས་ཀྱི་གཅིག་མཇུག་གཉིས་མཐུད་རིམ་པ་མང་པོ་སྤེལ་ཡོད་རེད། དེ་སྤེལ་བ་དེ་ཚོ་ང་ཚོའི་གི་བོད་པའི་གི་ང་རང་ཚོའི་གི་ལས་འགུལ་གྱི་ཐོག་ལ་ཐུགས་སྣང་བྱས་ལས་འགུལ་མང་པོ་སྤེལ་བ་གི་འབྲས་བུ་རེད། དེ་ལ་སྤེལ་བ་ཅིག་གི་རྒྱབ་སྐྱོར་གནང་མཁན་ཚོ་གི་དེ་ནང་བཞིན་གྱི་ཤུགས་ཆེན་པོ་གནང་བ་སོང་ཙང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་ཚོའི་ནང་ལ་རྒྱལ་ཁབ་འགའ་ཤས་ཀྱི་ལོ་50 60ལ་རྒྱལ་ཁབ་ཀྱི་མིང་ཙམ་འབོད་མ་ཐུབ་ཡག་གི་གནས་སྟངས་དེ་འདྲའི་དཀའ་ངལ་འཕྲད་པ་ཡོད་རེད་དེ། ང་ཚོའི་བོད་པའི་གནས་སྟངས་ཐོག་ལ་དེ་ག་སོ་ཅིག་གི་མིང་འདོན་བྱེད་ཐུབ་ཡ་དང་བོད་པའི་གནས་ཚུལ་གྱི་ཐོག་ལ་ཚོར་བ་ཆེན་པོས་ཀྱི་གནང་ཡ་ཟེར་ཡ་དེ་ཏན་ཏན་རང་ང་ཚོ་ལ་ཡ་ཞེ་དྲག་གི་བཟང་ཕྱོགས་ཀྱི་འགྱུར་བ་ཟེར་ནས་མི་འདུག་དོན་དག་ཏན་ཏན་ཆེན་པོ་ཅིག་རེད། ད་དེ་ལ་ཡང་ང་ཚོའི་དོན་དག་ཞེ་པོ་ཅིག་རེད་ལབ་བྱས་ནས་ཅིག་གྲོས་ཆོད་བཞག་ནས་ཐག་ཆོད་ཡ་ཡོང་གི་མ་རེད་དེ། གང་ལྟར་དུ་ཚོར་བ་སྟོན་ས་ཡོད་པ་ཅིག་རྒྱལ་སྤྱིའི་གི་གནས་བབ་ཐོག་ལ་བོད་པའི་གནས་སྟངས་དེ་ཨ་ནི་ཤུགས་ཆེན་པོ་འགྲོ་གི་ཡོད་པའི་གི་ཚོར་བ་ཅིག་ཏན་ཏན་ཡོད་རེད། ལགས་སོ། ད་ད་ལྟ་ཅིག་གསུམ་བཅུ་དུས་དྲན་བོད་མིའི་སྒེར་ལངས་ཉིན་མོ་འདི་ད་བོད་མི་རང་གི་ལྷ་ས་ལ་59ལོ་ལ་ཡར་ལངས་བྱས་པ་ནས་བཟུང་བྱས་ནས་རྒྱུན་ཆད་མེད་པ་ད་ང་ཚོས་གི་ཡར་ལངས་གི་ལས་འགུལ་དེ་འདྲ་ཅིག་ལ་དུས་ཆེན་ཅིག་ལ་སྲུང་བརྩི་དེ་འདྲ་ཅིག་བྱེད་དུ་ཤེས་ཡོད་རེད། ད་ད་ལྟ་བཙན་བྱོལ་ནང་ལོགས་ལ་སྤྱིར་བཏང་ས་ཆ་ག་ས་ག་ལ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད། ཡང་ས་གནས་འགའ་ཤས་ལ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་བའི་སྐབས་སུ་དཔེར་ན་ཝན་ཁུ་ཝར་གི་ས་གནས་དེ་འདྲ་ཅིག་ལ་ངོ་དེབ་ལ་མཐོང་ཡ་ལ་ཡང་ཅིག་བོད་པ་མང་པོ་ཅིག་སླེབས་མི་འདུག་ཟེར་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་སེམས་ཚོར་ཆེན་པོ་གི་ཐོག་ནས་ཡང་གཏམ་བཤད་དེ་འདྲ་ཅིག་སྤེལ་ནས་ཡིན་འདུག་འོད་ཟེར་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་གསུམ་བཅུ་དུས་དྲན་དེ་གནད་འགག་ག་འདྲ་ཆགས་ཀྱི་ཡོད་རེད། བོད་པ་ཚོ་གིས་ངེས་པར་དུ་འདི་ལ་བཅར་དགོས་ཡ་གི་ཆབ་སྲིད་ཀྱི་དུས་ཆེན་གནད་འགག་ཅིག་གཟིགས་ཀྱི་ཡོད་པས་ཁྱེད་ཀྱིས་གཟིགས་ན། ལགས་རེད། ད་ང་ཚོ་གསུམ་བཅུ་དུས་དྲན་ནམ་བོད་མི་རང་དབང་སྒེར་ལངས་ཆེན་མོ་ཟེར་ཡ་དེ་ཕྱི་ལོ་1959ཟླ་བ་3པའི་ཚེས་པ་10གི་ཉིན་མོ་དེ་ལ། ཨ་ནི་བོད་ཆོལ་ཁ་གསུམ་གྱི་མདོ་དབུས་ཁམས་གསུམ་གྱི་ཨ་ནི་བོད་མི་སྟོང་ཕྲག་མང་པོ་ཅིག་དེ་ནས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་བོད་རང་བཙན་གཙང་མ་ཡིན་པ་དང་བོད་དང་རྒྱ་ཐ་དད་ཡིན་པ་གི་ད་དེ་འདྲ་གི་ཐོག་ནས་ཡར་ལངས་བྱས་ནས་ཉི་མ་དེ་གི་ཉིན་མོ་སྟོང་ཕྲག་མང་པོ་གི་ཚེ་སྲོག་གི་ཨ་ནི་འགྲོ་གྲོན་བཏང་བཞག་པ་གི་ད་དུས་ཚིགས་ཅིག་ཆགས་བསྡད་ཡོད་རེད། དེ་ཡང་ང་རང་ཚོ་གི་ཅིག་ནམ་རྒྱུན་གྱི་དུས་ཆེན་ཁག་དང་དེ་འདྲ་མ་ཡིན་པ་གི་བོད་མི་རིགས་འདི་དང་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་དེ་ནི་བོད་མི་ཁྲི་ཕྲག་མང་པོ་གི་ཚེ་སྲོག་གི་འགྲོ་གྲོན་བཏང་བཞག་པ་གི་དུས་དྲན་ཅིག་དང་ཁོང་རྣམ་པ་གི་ཤི་བོ་དེ་ཚོ་གི་ཁ་ཆེམས་དང་དེ་ཚོ་ལ་ཅིག་ང་རང་ཚོ་གི་གུས་ཞབས་དང་དེ་འདྲ་བྱེད་ཡག་གི་དུས་དྲན་ཁྱད་པར་ཅན་ཅིག་ཡིན་དུས་སྐབས་སུ་ད་ང་རང་ཚོ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་མི་རབས་ནས་མི་རབས་ལ་ཁོ་རང་ད་གནས་པ་ཡིན་ན་ཡང་། དེ་དུས་དྲན་འདི་ད་ཅིག་ངེས་པར་དུ་གལ་ཆེན་པོ་ཅིག་གལ་ཆེན་དོན་ཆེན་ཅིག་ལ་བརྩི་དགོས་ཡ་དང་། ལོ་གཅིག་གི་ནང་ལོགས་ལ་ཉི་མ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་དེ་ལ་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་སྲུང་བརྩི་ཞུ་དགོས་ཡ་དང་དེ་ལ་མཉམ་ཞུགས་གནང་དགོས་ཡ་ད་ཧ་ཅང་མིན་ན་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ནམ་རྒྱུན་གྱི་གུས་པ་རང་ཉིད་ཀྱི་བསམ་ཚུལ་ཞུ་བསྡད་ཀྱི་ཡོད། ང་རང་ཚོ་གསུམ་བཅུ་དུས་དྲན་དང་དམངས་གཙོ་དུས་དྲན་ལ་སོགས་པ་དེ་ཚོ་ལོ་གཅིག་ལ་ཐེངས་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་དེ་ཚོ་དུས་ཚོད་གཏན་འཁེལ་རེད། ཨ་ནི་དགོངས་པ་ཞུས་ནས་རོགས་དེ་འདྲ་བྱས་པ་ཡིན་ན་ལས་འབྲས་ག་ཚོད་ཡིན་ན་ཡང་དེ་ཁོ་དགོངས་པ་མ་རག་པ་རྩ་བ་ཉིད་ནས་ཡོང་གི་མ་རེད། ཡོང་མི་སྲིད་པ་ཅིག་རེད། ལོ་གཅིག་གི་ནང་ལོགས་ལ་ཉི་མ་གཉིས་དགོངས་པ་མ་རག་པ་དེ་ཡོང་གི་མ་རེད། དེ་ཡིན་དུས་ངེས་པར་དུ་དགོངས་པ་ཞུས་ནས་རོགས་དེ་མཉམ་ཞུགས་གནང་རོགས་གནང་ཟེར་ནས་རོགས་འབོད་སྐུལ་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་ང་རང་ཚོ་གི་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་དེ་གའི་ད་ཡང་མཚམས་མཚམས་ལ་དུས་ཆེན་ཟེར་ཡག་དེ་འདྲ་ཡོང་གི་འདུག་ད་དེ་མ་ཡིན་པ་ང་རང་ཚོ་གི་དུས་དྲན་ཅིག་ཆགས་བསྡད་ཡོད་དུས་དེ་མི་རབས་ནས་མི་རབས་ལ་ད་ང་རང་ཚོ་གཅིག་བསྐལ་པ་དེ་གནས་ཡི་བར་དུ་བོད་རང་དབང་རང་བཙན་བོད་རང་དབང་རྒྱལ་ཁབ་ཏུ་སོ་སོ་ལ་དབང་ཡག་གི་དུས་ཚོད་སླེབས་པ་ཡིན་ན་ཡང་དེ་གི་དུས་དྲན་དེ་སྲུང་བརྩི་བྱེད་དགོས་ཡག་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་ལགས་སོ། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། གསུམ་བཅུའི་དུས་དྲན་ལ་ཡང་ཅིག་བོད་མི་ཚོ་བཅར་མ་ཐུབ་པ་དང་འགའ་ཤས་ཅིག་གིས་རྩ་བ་ཉིད་ནས་ད་ཅིག་ངོ་རྒོལ་ནང་མ་ཞུགས་པ་དེ་ཚོ་ཡང་ཅིག་བོད་མི་གི་རྩ་དོན་ཐོག་ལ་སེམས་ཁུར་མེད་པ་དང་ཚོར་བ་མེད་པ་དེ་འདྲའི་འདྲ་པོ་ཅིག་སྟོན་གྱི་ཡོད་ན། ད་དེ་ང་ཚོས་ཞུ་ཚོད་ཐིག་གི་མ་རེད་ལ། རེ་ཟུང་ཅིག་ལ་ནང་ལ་དཔེར་ན་རྐྱེན་ཆག་སྒོ་ནད་མནར་བྱུང་བ་ཡོད་ཀྱི་རེད། ཨ་ནི་ཡང་ལྡོག་མེད་ཀྱི་ཁོམ་མ་ཁོམ་པའི་གནས་ཚུལ་ཡོད་ཀྱི་རེད། ཡང་ས་གནས་འགའ་ཤས་ལ་ལས་འགུལ་སྤེལ་མཁན་གྱི་ང་ཚོ་ད་ཚོགས་པ་ཡིན་ནའི་རེད། སྡེ་ཚན་སོ་སོའི་གི་བརྒྱུད་ནས་བརྡ་ཁྱབ་གསལ་པོ་འཕྲོད་དང་མ་འཕྲོད་ཀྱི་ཡོད་ཀྱི་རེད། འགྲུལ་བཞུད་ཀྱི་དཀའ་ངལ་ཡོད་ཀྱི་རེད། ད་མི་སོ་སོ་ལ་སྤེལ་བ་གང་ལྟར་ཕྲན་བུ་ཕྲན་བུ་དཀའ་ངལ་ཡོང་གི་རེད་མ་གཏོགས། འདིའི་གསུམ་བཅུའི་དུས་དྲན་ལ་མ་སླེབས་ལ་བརྟེན་ནས་ཨ་ནི་ཅིག་བོད་རྩ་དོན་བློས་བཏང་གི་ཡོད་པ་ཅིག་ད་ང་ཚོ་ཞུ་ཐུབ་ཀྱི་མ་རེད། གཅིག་བྱས་ན་ད་རེས་གསུམ་བཅུའི་དུས་དྲན་ནང་ལ་མ་སླེབས་མཁན་འགའ་ཤས་དེ་ལས་སེམས་ཤུགས་ཆེ་ཡ་ལྷག་བསམ་ཆེ་ཡ་ནམ་རྒྱུན་ལྡན་ནས་འགན་འཁུར་དེ་ལས་ཆེ་ཡ་གནང་མཁན་ཡོད་སྲིད་པ་ཅིག་རེད། ད་རེས་བཅར་མཁན་ནང་ལ་ཅིག་གང་ཡིན་པ་དེ་གི་དེ་ཞེ་པོ་ཅིག་གི་རྩེ་ཕུད་རེད་ང་ཚོ་ཞུ་ཡ་ཡོད་མ་རེད་དེ། མི་རེ་རེ་ལ་ལས་འགན་རེ་ཡོད་པ་སོང་ཙང་ལས་འགན་དེ་དུས་དང་རྣམ་པ་ཀུན་ཏུ་ནས་འཁྱེར་དགོས་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་ཕྱི་རྒྱལ་ལུང་པའི་ནང་ལ་ད་ལྟ་ང་ཚོ་སྐྱབས་བཅོལ་གྱི་གནས་སྟངས་ཡོང་ཡ་དེ་དམིགས་ཡུལ་ངེས་ཅན་ཅིག་བྱས་ནས་བོད་དོན་བདེན་མཐའ་གསལ་ཡ་གི་འགན་ཡོད་བསམ་པ་ཅིག་ཡོད་པ་ཡིན་ན། ཨ་ནི་གསུམ་བཅུའི་དུས་དྲན་ཡིན་ན་རེད། དེ་མིན་པའི་གི་སྐད་འབོད་དང་ལས་རིམ་དང་ལས་འགུལ་ག་རེ་ཡོད་པ་ཡིན་ནའི་ཚང་མ་ལ་ཡ་ཁོ་ཁོམ་པ་དང་དུས་ཚོད་ཀྱི་བཏོན་བྱས་ནས་ཡོང་དགོས་ཡ་གི་ལགས་སོ། གནས་བབ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་འདུག་སྐུ་ངོ་དངོས་གྲུབ་རྡོ་རྗེ། ད་གིན་གོང་ལ་ཅིག་གནད་འགག་ཆེན་པོ་ཅིག་གསུངས་སོང་། ཆིག་སྒྲིལ་གྱི་སྐོར་ལ་གསུངས་སོང་། ཨ་ནི་ཆིག་སྒྲིལ་གྱི་སྐོར་ལ་གསུངས་ཡོང་དུས་ཁྱེད་རྣམ་པ་གིས་གོ་སྒྲིག་གནང་བའི་སྐབས་སུ་ད་ལྟ་ཅིག་འབོད་ཚིག་གི་ཐོག་ལ་ཡིན་ནའི་རེད། ཨ་ནི་ཡང་ཅིག་གཏམ་བཤད་བྱེད་ནི་གི་ཐོག་ལ་ཡིན་ནའི་རེད། དེ་འདྲའི་གི་ཐོག་ལ་ཁྱེད་རྣམ་པ་གི་གོ་སྒྲིག་བྱེད་ནི་དེ་ཚོ་གི་ད་ཉི་མ་མང་པོ་ཅིག་ཟླ་བ་མང་པོ་ཅིག་དེ་འདྲའི་འགོར་ཡ་གི་ལས་ཅིག་ལས་འགུལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སྐབས་དེ་དུས་སྐབས་སུ་ཅིག་ཡང་ཅིག་མ་མཐུན་པ་དང་མ་འཆམ་པ་དང་དཀའ་ངལ་འཕྲད་པ་དེ་འདྲའི་ལ་སོགས་པ་གང་བྱུང་ཡོད་ན། དེ་དང་མཉམ་དུ་ལ་འགྲོ་གྲོན་ཏོག་ཙམ་ཤུགས་ཆེན་པོ་འགྲོ་ཡིན་ས་རེད་པ། ད་ལན་ལས་འགུལ་དེ་ཐོག་ལ། ལགས་རེད། ད་ང་ཚོའི་ལས་འགུལ་དེ་སྤྱི་ཟླ་7་པ་ནས་འགོ་བཙུགས་པ་རེད། ལས་གཞི་སོང་ཙང་དྲིལ་བསྒྲགས་ཀྱི་འགྲོ་སྟངས་རེད། ད་ནང་བཞིན་གྱི་གོ་སྒྲིག་ཞུ་ཕྱོགས་རེད། ཨ་ནི་གི་ཁྱབ་བསྒྲགས་བྱེད་ཕྱོགས་རེད། ད་མང་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་དུས་དེའི་གི་ཨ་ནི་ཅིག་ཚོགས་འདུ་ཐེངས་མང་པོ་ཚོགས་དགོས་རེད། གྲ་སྒྲིག་ད་གཏུམ་ནག་པོ་དེ་བྱས་ཡོད་རེད། དུས་འཁོར་ཆེན་པོ་འདུག་ཕྱིན་ཡོད་རེད། དཔེར་ན་སུད་སི་ཡིན་ཙང་སུད་སི་གི་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་གཉིས་ལ་ཧ་ལས་པའི་གི་ད་ཐུགས་འགན་ཆེན་པོ་ཡོད་རེད། དེའི་འོག་ལ་རྒྱུན་ལས་འཐུས་མི་25་ཡོད་རེད། ཚང་མས་གི་ཕྱར་གྲུ་མཉམ་འདེགས་ཀྱི་འགན་འཁུར་གནང་ཡོད་རེད། ཨ་ནི་ཕྱོགས་ཕྱོགས་གཅིག་ཏུ་དོན་གཅོད་ཁང་དེ་བས་ཀྱང་ད་ས་གནས་དེ་ལ་ཚུགས་ཀྱི་ཡོད་པ་ཡིན་ཙང་དོན་གཅོད་ཀྱི་བརྒྱུད་ནས་ཞུ་སྒོ་རྣམ་གཞག་ག་རེ་ཡོད་པ་ཆ་ཚང་འདུག་ཞུས་པ་རེད། བྱས་ཙང་དེ་ཚོའི་རིགས་ལ་ང་ཚོ་དམིགས་བསལ་གྱི་དཀའ་ངལ་གང་མ་བྱུང་། ཚང་མ་པའི་སེམས་ཤུགས་ཆེ་ལྷག་བསམ་ཟོལ་མེད་ཀྱི་དམིགས་ཡུལ་ ཆེན་པོ་ཅིག་ལ་འཁེལ་བ་སོང་ཙང་ཚང་མས་ཀྱི་ཐོག་ནས་གང་ཡོང་ཅི་ཡོང་འདུག་གནང་སོང་། ད་འདི་སུད་སི་འཛམ་བུ་གླིང་གི་ནང་ནས་འགྲོ་སོང་ཆེན་པོ་ཡིན་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ས་གནས་གཞན་དག་དང་རྒྱལ་ཁབ་གཞན་དག་ལ་ཡིན་ན་ཏོག་ཙམ་ཅིག་ག་རེ་ཁྱད་ཡོད་རེད། སྤུས་དག་ག་ཡོད་རྒྱུ་དེ་ཁྱད་དང་ཨ་ནི་གནས་བབ་དེ་ཡང་ཡོད་ཀྱི་རེད་དེ། དེ་ལ་ཡང་སུད་སི་ལ་སྤྱི་ཡོངས་ཀྱི་རིན་གོང་ཆེན་པོ་ལྷག་པར་དུ་ཇི་ནི་ཝ་ལ་དེ་བས་ཀྱང་ཆེན་པོ་སོང་ཙང་འགྲོ་སོང་ག་ལ་གང་ཚང་ཆེན་པོ་ཕྱིན་པ་རེད། འགྲོ་སོང་ཕྱིན་པ་འདི་ཡང་མི་མང་རང་གིས་ཞལ་འདེབས་བྱས་ནས་ཞལ་འདེབས་ཀྱི་བྱུང་སོང་དུས་པའི་སྐབས་ལ་ད་དུང་དངུལ་ལྷག་ནས་མ་འོངས་པ་གི་ལས་འགུལ་སྤེལ་ཡག་གི་ཐོག་ལ་དངུལ་ཇི་ལྟར་ལྷག་བསྡད་པའི་ད་རེས་ལས་རིམ་དེའི་ད་གིན་འོད་ཟེར་ལགས་གསུང་ཡག་དེ་རེད། དངོས་གནས་དྲང་གནས་ཅིག་ད་ལྟ་བར་དུ་བྱུང་མ་མྱོང་བ་གི་ཚགས་ཚུད་པོ་ཅིག་དོན་དང་ལྡན་པ་ཅིག་མང་ཚོགས་བཅར་མཁན་ཚོའི་ངོས་ནས་དཔེ་བློ་བདེ་པོ་ཡོང་ཡག་གི་གནས་བབ་བྱུང་སོང་བསམ་གི། སྐུ་ངོ་སུད་སི་ནས་ཕལ་ཆེར་ད་ངས་གོ་ཐོས་བྱས་པ་ན་མི་མང་3000་ལྷག་ཙམ་ཅིག་མཉམ་ཞུགས་ཅིག་དང་ཨ་ནི་1000་ལྷག་ཙམ་ཅིག་རྒྱལ་ཁབ་གཞན་ནས་ཕེབས་པའི་གི་མི་མང་དེ་འདྲ་ཆགས་བསྡད་ཡོད་རེད་པས། ལགས་རེད། སུད་སི་ནང་ནས་ད་3000་ཉུང་མཐའ་ལ་བྱུང་ཤག་ཨ་ནི་རྒྱལ་ཁབ་གཞན་དག་ནས་ཀྱི་1000་འདུག་དེ་ནང་བཞིན་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་རང་མི་ཕལ་ཆེར་300་ལྷག་ལྷག་ཅིག་ཡོད་ས་རེད། བོད་དོན་རྒྱབ་སྐྱོར་ད་ཕྱི་མི་རང་དུས་དང་རྣམ་པ་ཀུན་ཏུ་བོད་པའི་ཐོག་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་བྱས་ཙང་4000་ད་ལྟ་ཅིག་ཡོད་ས་རེད། ད་ལྟ་ཚགས་པར་རྒྱག་མཁན་དེ་3500་ཟེར་ཡ་དེ་འགོ་དང་པོ་བཙུགས་ས་ནས་རེད། གཞུག་གུ་བར་དུ་ཡང་སྤྱི་སྤྱོད་རླངས་འཁོར་སྐྱོན་ཤོར་ཅིག་གི་སླེབས་པ་དེ་འདྲས་ཡོད་པས་4000་གི་སྒང་ལ་ཡོད་པ་ཅིག་རེད། ལགས་སོ། ད་ལྟ་དེ་འོད་ཟེར་ལགས་སྐར་མ་གཅིག་ནང་ལོགས་ལ་ཅིག་གསུང་རོགས་བྱེད། ཅིག་མི་4000་ལྷག་ཙམ་ཅིག་འཛོམས་བྱས་བོད་ཀྱི་རྒྱལ་དར་གནམ་ལ་འཕྱར་བྱས་ནས་དེ་འདྲའི་གི་ཅིག་སྐབས་དེ་དུས་ཁྱེད་ལ་ཚོར་སྣང་ཟེར་ན་རེད། ཨ་ནི་དེ་ད་བོད་པ་གི་སྟོབས་ཤུགས་འདྲ་པོ་ཅིག་དང་དེ་མཐོང་ཡོང་དུས་ཨ་ནི་བོད་མི་གི་རྩ་དོན་དེ་རྒྱུན་འཁྱོངས་དང་མུ་མཐུད་ཅིག་མི་རབས་མ་འོངས་པ་མི་རབས་དེ་ཚོ་ལ་ཕར་བརྒྱུད་སྤྲོད་བྱེད་ཐུབ་ས་རེད་བསམ་ས་གི་ཚོར་སྣང་འདྲ་པོ་ཡོང་གི་ཡོད་ན་མེད་ན། ལགས་རེད། ད་ང་ཚོ་དེ་ཉིན་མོ་དེ་ལ་དེ་ལ་ཆར་པ་ཤུགས་ཆེན་པོ་ཅིག་བཏང་དེ་འདྲ་ཆགས་བསྡད་ཡོད་དེ། ཆར་དུས་ག་འདྲ་ཅིག་བཏང་པ་ཡིན་ན་ཡང་ཨ་ནི་བོད་ཀྱི་རྒྱལ་དར་དེ་གནམ་ནས་བསྒྲེངས་བྱས་ན་རོགས་ད་ཅིག་གི་ལོ་ཆུང་ང་གི་ད་ལོ་གཅིག་འཁོར་མ་འཁོར་དང་སྐྱེ་ས་ནས་བལྟས་པ་ན་ད་ལོ་60་70་གི་དེ་འདྲ་གི་མི་རབས་རྒན་གཞོན་གཉིས་ཀྱི་དེ་འདྲ་བྱས་ཡོང་དུས་ཀྱི་བོད་ཀྱི་རྩ་དོན་དེ་མ་སེལ་གྱི་བར་དུ་གཅིག་ནས་གཅིག་ལ་ཁོ་ང་རང་ཚོ་རྒྱུན་འཁྱོངས་བྱེད་ཡག་དང་བོད་ཀྱི་བདེན་མཐའ་མ་སེལ་གྱི་བར་དུ་བོད་ཀྱི་རྩ་དོན་དེ་ཁོ་རང་རྩོད་ལེན་བྱས་ན་རོགས་ད་དེ་ལ་ཉམས་པ་མེད་པའི་སེམས་ཤུགས་དང་ལྷག་བསམ་གཅིག་སྒྲིལ་གྱི་ཐོག་ནས་ད་ཡོང་གི་འདུག་བསམ་པ་གི་ཚོར་བ་བྱུང་སོང་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ད་དུང་སྐར་མ་གཅིག་ནང་ལོགས་ལ་ད་ལྟ་ཅིག་ལས་འགུལ་ད་ཡུ་རོབ་ཁུལ་ལ་སྦེལ་ཇམ་སྦར་སེལ་རེད། ཧྥ་རན་སི་རེད། ད་ད་ལི་སུད་སི་ཇེ་ནི་ཝ་རེད། མུ་མཐུད་དེ་འདྲའི་འགྲོ་ཡ་གི་འཆར་གཞི་འདྲ་པོ་ཅིག་ཡིན་ན་རྗེས་མ་འོངས་པའི་གི་གསུམ་བཅུ་དུས་དྲན་ཐོག་ལ་ཡང་ག་འདྲ་འདྲ་པོ་ཅིག་གནང་འཆར་ཡོད་ན། ཉེ་ལམ་ད་ལྟ་སྤྱི་འཐུས་རྣམ་པ་གཉིས་དབུ་བཞུགས་ཀྱི་ཐོག་ནས་བོད་རིགས་ཚོགས་པ་ཚོས་བཀའ་བསྡུར་གནང་ཤག་མ་འོངས་པ་གི་གནང་ས་དེ་སྦེལ་ཇམ་ལ་གནང་ཡག་གི་ད་ལྟ་ཕལ་ཆེར་རོབ་ཙམ་ཅིག་ཐུགས་གཏན་འཁེལ་བསྡད་ཀྱི་འདུག་ག་རེ་ཟེར་དུས་ད་མི་ཚོགས་ཆེན་པོ་ཡོད་རེད། ཨ་ནི་ཡུ་རོབ་སྤྱི་མཐུན་གྱི་ད་རྒྱལ་ས་ཚང་མ་དེ་འཁེལ་གྱི་ཡོད་པ་སོང་ཙང་ཁོ་དེ་གནང་ཡ་མི་ཡོང་ངས་བསམ་བསམ་གི་ད་ལྟ་འཆར་གཞི་དེ་འདྲས་ཡོད་རེད་ལ། ལགས་སོ། ཨ་ནི་ད་ཅི་སྤྱིར་བཏང་ད་ལྟ་ཅི་གསུམ་བཅུ་དུས་དྲན་སྐབས་སུ་རྒྱ་ནག་གཞུང་ཡིན་ནས་ཅིག་ཚ་གི་ཚི་གི་ཆགས་ཡ་གི་གནས་སྟངས་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ལི་གསུམ་བཅུ་དུས་དྲན་འདི་གི་སུད་སི་རྒྱལ་ས་ཇི་ནི་ཝ་ནས་ཨ་ནི་བོད་ནང་ལོགས་ལ་བརྡ་ཆེན་པོ་ཅིག་དང་རྒྱ་ནག་གཞུང་ལ་ཡང་ཅིག་བརྡ་ཤུགས་ཆེན་པོ་ཅིག་བསྟན་པ་དེ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ན་སྐུ་ངོ། དེ་རིང་གི་འདི་གཞིས་ལུས་སྤུན་ཟླ་ཚོ་གི་དཀའ་སྡུག་མྱངས་བཞིན་པ་ལ་ཡིན་ནས་ང་ཚོས་གདུང་སེམས་མཉམ་སྐྱེད། ཏན་ཏན་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ད་ག་དུས་ཚོད་རྦད་དེ་འཕྲོ་བརླག་ལ་བཏང་མེད། གང་ལྟར་རྩ་དོན་གྱི་ཐོག་ལ་གང་ལྟར་དོགས་འདྲི་ས་དེ་ལ་ཡང་ང་ཚོ་ཆོག་གི་མེད་ཟེར་ཡ་གཅིག་དང་། རྒྱ་ནག་ལ་ཡིན་པ་ནས་བོད་ཀྱི་གནས་སྟངས་དེ་ནམ་ཡང་ཡལ་རྒྱུ་མེད་པའི་གི་བརྡ་ཅིག་བསྟན་རེད། འཛམ་བུ་གླིང་གི་ཐོག་ལ་ཡིན་པ་ནས་རྒྱལ་སྤྱིའི་གི་ཐོག་ལ་ཡིན་ནས་བོད་པའི་གནས་སྟངས་དེ་མུ་མཐུད་བྱས་ནས་གནས་དགོས་ཀྱི་ཡོད་པ་དང་། བོད་པའི་གནས་སྟངས་དེ་བོད་ཙམ་མ་ཡིན་པའི་འཛམ་བུ་གླིང་གི་ནང་ལ་གནད་འགག་ཆེན་པོ་འཕྲད་ཀྱི་ཡོད་པའི་གི་ད་བརྡ་དོན་གསལ་པོ་ཅིག་བྱུང་སོང་བསམ་གི། ལགས་སོ། ད་ལྟ་ཅིག་འོད་ཟེར་ལགས་ཁྱེད་ཀྱིས་དགོངས་པ་ཡིན་ན་ཅིག་བརྡ་ལན་ག་རེ་འདྲ་པོ་ཅིག་སྤྲད་ཐུབ་ཀྱི་རེད། བོད་ཕྱི་རེད་ནང་རེད་རྒྱ་མི་ལ་རེད། ལགས་རེད། ད་ཁོ་སྤྱི་འཐུས་དྲན་དེ་ལ་ཐུག་འོང་དུས་སྐབས་སུ་གོང་དུ་གསུངས་པ་ནང་བཞིན་གྱི་རྒྱ་ནག་གི་ད་ཁོ་དམིགས་བསལ་གྱི་ཉེན་རྟོག་པ་དང་ད་དྲག་ཆས་དམག་མི་དང་དེ་འདྲ་འགྲེམས་འཇོག་བྱེད་དགོས་ཡ་དང་སེམས་འཚབ་དང་ད་ཁོ་རང་ཚོ་གི་དོ་ཁུར་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་གནས་བསྡད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་དང་། འཛམ་བུ་གླིང་སྡིངས་ཆ་འདི་གི་ཐོག་ལ་བོད་དང་བོད་མི་དེ་ཨ་ནི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ད་ཅིག་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཆགས་ཀྱི་ཡོད་པ་ཅིག་ལ་དེ་ངོས་འཛིན་དང་ར་སྤྲོད་དེ་ཚོ་རིམ་པས་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་དཔེ་མི་སྲིད་ལས་ཅིག་གི་ང་ཚོ་ལས་དོན་ད་ལྟའི་གི་སྐབས་སུ་ལ་ཧ་ལས་པ་གི་ཅིག་གི་བོད་དོན་གྱི་ཐོག་ལ་འབྲས་བུ་ཐོན་པ་ཅིག་བྱུང་སོང་བསམ་གྱི་འདུག། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཨ་ནི་ཞུ་མཚམས་འདི་ན་བཞག་གི་དེ། སུད་སི་ཇི་ནི་ཝ་ནང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་ཨ་ནི་སུད་སི་གནས་བཞུགས་ ད་ལྟ་ཅིག་འོད་ཟེར་ལགས་རྣམ་པ་གཉིས་ང་ཚོ་དེ་རིང་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ། ཨོ་ལགས་སོ། ཨོ་ལགས་སོ་ཐུགས་རྗེ་ཆེ།